སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱ་གར་ནང་གི་ད་ཇེན་ཆ་བཞག་ན་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་པའི་ཆོས་པ་ཆ་བཞག་ན་ཨ་ནི་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་གསུང་གི་འདུག་ག། ཨ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཏེ། བླང་དོར་གྱི་གནས་བསྟན་ནས། མིའི་སེམས་མ་རུངས་པ་མ་ཞི་བ་དེ་རིགས་པ་ཅིག་སེམས་ཞི་དུལ་བཟོ་ཡ་ཅིག་འདུག་བཅོམ་ལྡན་འདས་ཀྱིས་ད་བླང་དོར་བསྟན་པའི་ཐོག་ནས་ཨེ་ནི་འཕྲལ་དང་ཡུན་གྱི་ཅིག་བདེ་སྐྱིད་སྒྲུབ་ཡ་ཅིག་རེད་མ་གཏོགས་བཅོམ་ལྡན་འདས་ཀྱིས་བྱིན་རླབས་གནང་ནས་པའི་བདེ་སྐྱིད་གསོལ་རས་གནང་ཡ་ཡོད་མ་རེད། སྡུག་བསྔལ་ཕྱག་གིས་སེལ་ཐུབ་ཀྱི་མ་རེད། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་འདི་ང་ཚོ་གསོལ་རས་གནང་ཡ་ཡོད་མ་རེད། འདི་དཔེ་ཡག་པོ་རེད་བ། ཨེ་ནི་བདག་ཉིད་བདག་གི་མགོན་ཞེས་གསུང་ཡ་དེ་དེ་འདྲ་རེད་འདུག་བ། གསུང་བ་དེ་འདྲ་ཡིན་དུས། གང་ལྟར་ད་རྒྱ་གར་གྱི་ཆོས་བརྒྱུད་ནང་ལ་ད་དེ་ཡོང་གི་ཡོད་པ་ཡིན་དུས་ང་རྒྱ་གར་ནང་ལ་རེ་བ་ཏོག་ཙམ་ཆེ་མཐོང་གི། དེ་དང་ཆབས་ཅིག་རྒྱ་ནག་ནང་ལ་ང་རེ་བ་ཆེན་པོ་ཞིག་མཐོང་གི་འདུག། རྒྱ་གར་སྤྱི་ཡོངས་ཐོག་ནས་ནང་པའི་ལུང་པ་མ་རེད། རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ། རྒྱ་ནག་ལ་ཕལ་ཆེར་ལོ་4་ཙམ་གོང་ལ་ཡ། རྒྱ་ནག་གི་པེ་ཅིང་དུ་ཡོད་པའི་སློབ་གྲྭ་ཆེན་མོ་གཅིག་གིས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་པ་རེད། དེའི་ཐོའི་ནང་ལ་ཡ་ཨ་ནི་རྒྱ་ནག་ནང་ལ་ནང་པ་ས་ཡ་300་ལྷག་ཙམ་ཞིག་འདུག་སྟོན་ཤག། ཨ་ནི་ནང་པའི་ཆོས་བྱེད་མཁན་ས་ཡ་300་ལྷག་ཙམ་ཡོད་བསྡད་པ་དེའི་ནང་ལ་མང་པོ་ཅིག་སློབ་སྦྱོང་ཡོད་པའི་མི་རེད་ཤག། འོ་དེ་འདྲ་བཀོད་ཤག། ད་བར་སྐབས་ཨ་ད་རྒྱ་ནག་ནས་ཡོང་མཁན་ནང་པ་དེ་ཚོ་གྲས་མང་པོ་ཅིག་གིས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་ཕལ་ཆེར་ས་ཡ་400་སྐོར་ཅིག་བཤད་ཀྱི་འདུག་བ། རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་བོད་ཀྱི་ནང་པའི་ཆོས་ལ་ཡ་གཞི་ནས་ཅིག་གི་ཡིད་ཆེས་དང་མཐོང་ཞིག་སླེབས་ཀྱི་ཡོད་པ་རེད་ཤག། ང་རྒྱ་མི་དེ་འདྲ་མང་པོས་ཟེར་གི། རྒྱ་ནག་རང་གི་མིའི་ནང་པའི་དགོན་པ་དེ་འདྲའི་གི་མཁན་པོ་དེ་ཚོ་གྲས་ལ་ནང་ཆོས་བཀའ་འདྲི་ཞུ་ན་གསུང་ཡག་གང་ཡང་མི་འདུག། བོད་ཀྱི་ནང་པ་ཚོ་ནང་ཆོས་བཀའ་འདྲི་ཞུས་པ་ཡིན་ན་ཨ་ནི་འགྲེལ་བཤད་སྐྱོན་ཡག་འདུག། འདི་དགའ་པོ་བྱེད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་མ་འོངས་པ་ལ་རྒྱ་གར་དང་རྒྱ་ནག་གཉིས་པོ་འདི་ཅིག་ད་ནང་ཆོས་ཀྱི་བསླབ་བྱ་དེ་ཚོ་གྲས་དེ་ཏོག་ཙམ་ཅིག་ཤུགས་རྐྱེན་ཐེབས་ཐུབ་ཡག་ཅིག་ང་རེ་བ་ཞིག་རྒྱག་གི་ཡོད་རེད། བ། ཡིན་གཅིག་མིན་ནང་པ་བྱེད་དགོས་མ་རེད། གང་ལྟར་ནང་པའི་བསླབ་བྱའི་ནང་ནས་ཅིག་མིའི་སེམས་རྒྱུད་བྱམས་བརྩེ་ཅན་ཅིག་ཡོང་ཐོག་ལ་ཏན་ཏན་ང་ཚོས་ཕན་ཐོགས་བྱེད་ཐུབ་ཡག་ཞིག་འདུག། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་ང་དེ་རྒྱ་གར་ནང་ལོགས་ལ་ཕར་ཚུར་ཅིག་སློབ་གྲྭ་ཆེ་ཁག་དེ་འདྲ་ནས་ཤོག་ཟེར་མཁན་འདྲ་ཡོང་དུས་ང་དེ་འགྲོ་བསྡད་ཀྱི་ཡོད། གལ་ཆེན་པོ་མཐོང་གི་འདུག། ཟླ་ཉིན་རེད་པས་ཁ་སང་རེད་པས་རྒྱ་གར་ཤར་ལ་ཁ་སང་གོ་ཧ་ཊི་ནས་དིབ་རུ་གྷ་ཟེར་དེ་ཁྱུག་ཙམ་ཡི་གེ་སློབ་གྲྭ་ཅིག་ང་ཤོག་ཟེར་ལབ་པ་རེད། ཨ་ནི་ང་ཕྱིན་པ་ཡི་གེ་གནམ་གྲུ་ཆུང་ཆུང་ཞིག་གྲ་སྒྲིག་བྱས་ཤག། ད་དེ་ཡང་ཕི་ས་སོང་ཞེས་མ་གཞི་སྤྲིན་པ་ཡི་ཞག་འདུག། ཨ་ནི་ལྷགས་པ་རྒྱབ་ཅིག་བྱས་ནས་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། ཨའོ་ད་ལྟ་དེ་རིང་ཤི་མི་ཡོང་ངེས་བསམ་དྲན་བྱུང་། ཨ་ནི་བསམ་བློའི་བཟོ་རུབ་དེ། ད་ང་ཤི་བ་ཡིན་ནའི་ང་མི་གཅིག་རེད་ཤ་ཤ་ཁྱད་སྐྱེ་མི་འདུག། ད་ཡིན་ནའི་བོད་རྒྱ་ཆེ་མི་མང་ཨ་ནི་ས་ཡ་6་ཞིག་གིས་ང་ཡང་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ཅིག་ང་ཡང་བློ་གཏད་རུ་བཅོལ་བསྡད་ཀྱི་ཡོད་རེད། ང་ཤི་བ་ཡིན་ན་དེ་གང་དྲག་བསམ་བློ་ཞིག་ཞིབ་དྲན་སོང་བསམ་ནང་ལ། རེད་བ། བྱས་ཙང་ངས་དངོས་སུ་བོད་པ་ཚོ་ལ་ཅིག་མཉམ་དུ་བསྡད་ནས་ཕན་ཐོགས་དེ་གས་བྱེད་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ད་འཛམ་བུ་གླིང་འདི་སྒང་ལ་ཡོད་པ་དང་རྒྱ་གར་ལ་ཡོད་པ་བྱས་འདུག་བསམ་བློའི་ནང་ལ་ཡ་བོད་པ་ཚོས་ཅིག་ག་སོག་རེ་རེ་བ་རྒྱག་ས་རུ་ཅིག་དང་ཨ་ནི་ཅིག་སེམས་ལ་ཅིག་སྤོབས་པ་སླེབས་ཡ་རུ་ཅིག་ཡོང་གི་ཡོད་རེད་པ། བསམ་དེ་འདྲ་ཡིན་དུས་དེ་དང་ཅིག་ངས་ཨ་ད་ལོ་དེ་ཁྱོད་གསུམ་ལས་དེ་ཡོད་རེད། ད་ལོ་90་གོ་གྲངས་ཤིག་རིང་ན་ལོ་100་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་ངལ་གསོ་རྒྱག་ཡ་དེ་གང་ལྟར་གལ་ཆེན་པོ་རུ་ཆགས་ཀྱི། ས་དེ་འདྲ་ཡིན་དུས་ད་ཕར་ཚུར་འགྲོ་ཡ་ཁ་སང་ཨ་མི་རི་ཀ་འགྲོ་ཡ་བྱས་པ་རེད། ངས་འདི་ད་འགྲོ་མ་དགོས་བྱས་པ་ཡིན། ཇ་པན་ལ་འགྲོ་ཡ་བྱས་པ་རེད། འགྲོ་མ་དགོས་བྱས་པ་ཡིན། ད་རྒྱ་གར་རང་ནང་ལོགས་འདུག་ས་བསྡད་བྱས། རྒྱ་གར་ནང་ལོགས་ལ་རྒྱ་གར་ཡུལ་པ་ཚོ་ཅིག་ད་རྒྱ་ རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པའི་ཤེས་ཡོན་དེ་ཚོ་སྤྲད་དེ་ཅིག་བསྐྱར་གསོ་བྱེད་ཡ། དེ་འདྲའི་གི་ཐོག་ནས་ཨ་ནི་རྒྱ་གར་ནང་ལོགས་ད་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཐབས་དེ་ཚོ་སྤྲད་དེ་ཏོག་ཙམ་ཡ་ཤེས་ཡོན་གྱི་སྡེ་ཚན་ནང་སླེབས་བྱས་ཆོས་བྱེད་ཡ་སྐད་ཆ་གི་མེད་པ་བྱས། དེ་འདྲའི་ཅིག་བྱུང་ཐུབ་ན་ཨ་ནི་རྒྱ་གར་མི་འབོར་དུང་ཕྱུར་10་11་ཙམ་ཞིག་ཡོད་རེད། ཨ་ནི་རིམ་པས་རྒྱ་ནག་ནང་ལོགས་ལ་ཡ་དེ་འདྲའི་གི་ཐོག་ནས་ཤུགས་རྐྱེན་ཅིག་གྲུབ་ཐུབ་ན། དུང་ཕྱུར་13་ཙམ་ཞིག་ཡོད་རེད། དེ་གཉིས་བསྡོམས་ཡོང་དུས་ཧ་ལམ་དུང་ཕྱུར་ཉི་ཤུ་རྩ་གྲངས་ཤིག་ཆགས་ཀྱི་འདུག་ག་ས་ཁོ་ཏོག་ཙམ་གནད་འགག་འདུག་ག་བྱས་ཙང་ང་ཚོ་ནམ་རྒྱུན་ད་སེམས་ཅན་ཐམས་ཅད་ཟེར་མཁན་དེ་གི་ཞུ་ཡ་དེ་རེད། ད་དངོས་ཡོད་ཁ་ཡོད་ལག་ཡོད་སྒང་ལ་ཕྱིན་པ་ཡིན་ན་མི་དུང་ཕྱུར་70་ཙམ་ཞིག་པ་དེ་ཡི་དེ་རེད། ད་དེ་དུང་ཕྱུར་70་ནང་ལ་རྒྱ་དཀར་ནག་གཉིས་བསྡོམས་ནས་དུང་ཕྱུར་ཉི་ཤུ་རྩ་གྲངས་ཅིག་ཡོང་དུས་དེ་ཏོག་ཙམ་གནད་འགག་རུ་ཆགས་ཀྱི་འདུག་འོ་འདུག་སེ་ཡིན།